རྣམ་པ་ལྷན་རྒྱས་ཚོ་བཀྲ་ཤིས་བདེ་ལེགས། ད་དེ་རིང་སྨོན་ལམ་སྐོར་ས་གི་ས་ཆ་ཅིག་ལ་ཨ་ནི་འགྲོ་གི་ཡིན། ཁྱེད་ཚང་མ་མཉམ་ཁྲིད་འགྲོ་གི་ཡིན། ད་དེ་སྨོན་ལམ་སྐོར་དེ་ས་གི་ས་ཆ་རེད་འདུག་ལྷན་རྒྱས་དང་ཀུན་དགའ་ཨ་མ་ཚང་མ་ཡོད་རེད། དེ་རིང་གནམ་གཤིས་ཡང་དཔེ་སྐྱིད་པོ་གདའ། ད་དེ་ལྷན་རྒྱས་ཀྱི་སྨོན་ལམ་ཡ་རེ་ཡ་ཚི་ཚང་མ་རྩ་ག་འགྲོ་སྟེ་ནི་ར་ཡོད་ས་རེད། ད་དཔེ་སྐྱིད་པོ་ཆགས་འདུག་འདི་ལྷན་རྒྱས་དང་ཨ་མ་གཉིས་ཀྱི་སྨོན་ལམ་མང་པོ་སྐོར་ས་ཆ་གི་རྣམ་པ་འདྲ་བོ་ཅིག་རེད། ད་འདི་ནི་ཁོ་ཚོ་གསུམ་ཙམ་སྨོན་ལམ་ས་ཡ་ལ་རྩེ་རྒྱག་བསྡད་ཀྱི་འདུག་ཡིན་ནའི་སྨོན་ལམ་ས་ཆོག་གི་མི་འདུག་ད་འདི་ནི་པར་འདྲ་རྒྱག་ཁོ་ཚོ་སྨོན་ལམ་སྐོར་ཚར་བའི་རྗེས་དེ་ནི་ད་ང་ཚོ་ཡུལ་ལྗོངས་སྐྱིད་པོ་དང་གནམ་གཤིས་སྐྱིད་པོ་དང་དེ་ནི་དེང་སང་ཁོར་ཡུག་ཡང་དཔེ་གཙང་མ་རེད་འདུག་དེ་ནི་པར་འདྲ་རྒྱབ། ད་བོད་མི་གི་པར་རྒྱག་ལ་དཀའ་པོ་ཞེ་དྲག་བྱེད་ཀྱི་མི་འདུག་ཡིན་ནའི་དེ་ནི་ངས་ཨུ་ཚུགས་བརྒྱབ་ནས་པར་འདྲ་རྒྱག་དེ་འདྲའི་བྱས། དེ་ནི་མཐའ་མ་ཚར་སོང་། དེ་ནི་ད་འདི་ནི་ཀུན་དགའ་གི་ལག་པ་མ་བྱས་ལབ་སོང་མ་འགྲོ་དུས། དེ་ནི་ངས་དེ་ལ་ངུ་བ་འདྲ་བྱས་མཐའ་མ་ཁོ་མ་འགྲོ་བ་བྱས་སོང་། ད་དེ་ནི་ང་ཚོ་ག་ལེ་ག་ལེ་དེ་ནི་ད་ནང་ཕར་ལོག་འགྲོ་ཡག་གི་འཆར་གཞི་འདྲ་བོ་ཅིག་བསྒྲིགས་དེ་འདྲ་ཕྱིན་ཡིན། ཡིན་ནའི་ལྷན་རྒྱས་འགྲོ་རོགས་བྱེད་ཀྱི་མི་འདུག་ལྷན་རྒྱས་འདི་ད་སྨོན་ལམ་སྐོར་ཡ་ནམ་རྒྱུན་ཧ་ཅང་དགའ་པོ་ཡོད་རེད། དེ་ནི་འགྲོ་རོགས་བྱེད་ཀྱི་མི་འདུག་ད་ཀུན་དགའ་ཡང་གཅིག་པ་གཅིག་རྐྱང་རེད་འདུག་ད་དང་པོ་ཁོ་གཉིས་འགྲོ་རོགས་མ་བྱས། དེ་ནི་མཐའ་མ་ག་ལེ་ག་ལེ་ད་མ་ཁྲིད་རོགས་ད་མཐའ་མ་ཁོ་གཉིས་ཏོག་ཙམ་ཅིག་ག་ལེ་ག་ལེ་མར་འགྲོ་སོང་། ད་ལྟ་ང་ཚོ་དངུལ་སྤྲད་ས་གི་མར་འགྲོ་བསྡད་ས་གི་རྣམ་པ་ཅིག་རེད། འོ་དེ་འདྲ་རེད་ད། ད་ལྟ་ང་ཚོ་ཀུན་དགའ་མར་འགྲོ་རོགས་བྱེད་ཀྱི་མི་འདུག་ད་མ་ཀུན་དགའ་དང་ལྷན་རྒྱས་གཉིས་ཀ་ཡར་མར་སླེབས་སོང་། དེ་ནི་ང་ཚོ་ཏོག་ཙམ་ནི་མར་ཕྱི་ལོགས་ལ་ཐོན་ཐུབ་སྟེ་དེ་ཕྱི་ལོགས་ལ་རེད་འདུག་དེ་ནི་ཏོག་ཙམ་ད་དེ་ཚོ་སྨོན་ལམ་འོ་ཀི་ལོ་1་དང་གྷ་རམ་260་ལ་སྒོར་མོ་617་རེད་འདུག་ད་ནམ་རྒྱུན་དང་མི་འདྲ་གོང་ཚད་ཆེན་པོ་ཆགས་ཚར་འདུག་དེ་ང་ཚོ་ལམ་ཁ་ལ་ཕར་འགྲོ་བསྡད་པའི་སྐབས་ནང་དེ་ད་དེ་འདྲའི་ཕྱིན་འདུག་ད་དེ་ང་ཚོ་ནང་ལ་རེད། ད་སྨོན་ལམ་ས་དེ་ནི་ཁོ་ཚོ་གི་སྨོན་ལམ་གྱི་ཆར་པ་ཞིག་འདྲ་བཟོ་སོང་།